ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ད་ང་ཚོ་པེ་རིས་ཀྱི་མི་ཚང་མ་སྐད་འབོད་རྒྱག་ཡས་ཀྱི་འདོད་པ་ཡོད་རེད་ར། སྐད་འབོད་ཡིན་ན་རེད། ག་རེ་ཡིན་ན་མ་དོན་ཡ་ལ་ར། འཛམ་བུ་གླིང་མི་ཚང་མ་དོན་དུ་ང་ཚོ་པེ་རིས་ལ་ལས་གཅིག་པ་གཅིག་རྐྱང་ཡོད་ར། ང་རང་ཚོ་ཚང་མ་བོད་རིགས་སྤུན་ཟླ་གཅིག་པ་ཡིན་དུས་ད་ལྟ་ང་ཚོ་གོང་ས་མཆོག་ལ་སླེབས་དུས་ཚང་མ་མཉམ་རུབ་ཡིན་ར། བཊ་དེ་ལ་ང་ཚོ་ཆོག་མཆན་མང་པོ་ཅིག་ཞུ་དགོས་རེད། ཆོག་མཆན་རག་གི་མེད་རེད། ཨ་ནི་ང་ཚོ་ད་སེམས་ལ་བདེ་བ་རག་ཡ་ཆེད་དུ་ད་དེ་རིང་ང་ཚོ་གཟའ་ལྷག་པ་ལ་ད་མི་མང་ཆེ་འགྲོ་འདོད་འདུག་ད་འགན་འཁྱེར་མཁན་མི་འདུག་ར། ཨ་ནི་ང་རང་ཨེ་འདྲའི་འཇོན་པོ་ད་མེད་ར། བཊ་ཁོང་ཚོ་གིས་ང་ལ་ཡིད་ཆེས་བྱེད་རེད། འགན་ཅིག་འཁྱེར་ད་ལབ་འདུག་ཨ་ནི་ཅིག་ང་རང་འགན་མ་འཁྱེར་ན་ཡག་པོ་མེད་ཀྱི་རོ་ཅིག་མཐོང་སོང་ར། སོ་ཨ་ནི་ཁ་སང་ངེད་ཀྱིས་ང་རང་གི་རོགས་པ་གཡས་གཡོན་ལ་བལྟ་ནས་ཨ་ནི་བཀྲ་ཡང་བིར་ལ་མོ་ལ་སྐད་བཤད། ང་རང་གཉིས་སྐད་བཤད། ཨ་ནི་དེ་ནི་ངའི་རོགས་པ་བདེ་ཆེན་མཚོ་མོ་ལ་མོ་དཔེ་སྤུ་གུ་དག་པོ་རེད། དོན་ཐོག་ཡོང་ཡ་གི་འདོད་པ་ཅིག་བྱེད་ཡ་གི་འདོད་པ་ཡོད། ཨ་ནི་ད་ང་ཚོ་ཚང་མ་ཨེ་འདྲས་ཨེ་འདྲས་བྱས་ནས་ད་ང་གུ་རུབ་ད་ལྟ་ཨོ་ཆེན་པོ་འདྲ་ཅིག་ཆགས་ཟེར་ར། ད་ཚང་མ་གི་ཡོད་ན་མེད་ར་ང་རང་ཚོ་གི་གོང་ས་མཆོག་རེད། པེ་རི་སི་ན་ང་ཚོ་དང་པོ་སླེབས་དུས་གོ་འདུག་དེ་ལ་དང་པོ་གོང་ས་མཆོག་གི་མཚན་སྟོན་དགོས་རེད། དེ་ཡུ་རོབ་ནང་ལ་འཛུལ་དུས་ར། གོང་ས་མཆོག་གི་སྐུ་པར་ཉར་ཆོག་མི་འདུག་གོང་ས་མཆོག་མཇལ་ཆོག་མ་རེད། ང་ཚོ་གོང་ས་མཆོག་སྐུ་པར་སྦྱར་ཡིན་གྱང་ག་ལ་ང་ཚོ་བོད་རང་བཙན་དགོས་ཡོད་ལབ་ནས་ཨེ་འདྲ་བྱས་ནས་དེ་ལ་ང་ཚོ་ལ་ད་རི་ཕིའུ་ཇི་རག་གོ་ར། ད་དེ་ང་ཚོ་ག་དུས་ནས་དྲན་པ་བརྗེད་ཡོད་མ་རེད། ཤི་ནས་རང་དྲན་པ་བརྗེད་ཡོད་མ་རེད། ད་ལྟ་སོ་སོ་ལ་ཉི་མ་ལ་ཁྲི་ཁྲི་ཟ་ཡ་ན་རེད། ཁྱོད་རང་ཚོ་ལ་ལོ་ད་ཟླ་བ་ལ་འབུམ་འབུམ་ཟ་ཡ་ན་ཚང་མ་གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་རེད། ད་དེ་ང་ཚོ་ཆུ་ནས་ཡང་དྲན་པ་བརྗེད་ཡོད་མ་རེད། ད་ད་རིང་ང་ད་ད་ལྟ་ཊ་ཝར་འགྲམ་ལ་འགྲོ་བསྡད་ཡོད། ཨ་ནི་སྙིང་རྗེ། ཚང་མ་གིས་མཉམ་རུབ་བྱས་ནས་ད་བོད་པ་ཕོ་གསར་ཅིག་ད་ལྟ་ཁྱོད་རང་ཚོ་ཧ་གོ་གི། ཡུ་ཊུབ་པར་གམ་པ་དེ་གི་ལ་ངེས་ཅིག་མོ་གི་ཧས་བེན་དང་ཁོ་རང་གཉིས་ཀྱིས་ད་ང་ལ་ཀ་བོར་ག་ལ་གོང་ས་མཆོག་སྐུ་པར་རེ་འདྲ་བཟོས་རེད། ཁ་སང་ང་ལེན་ག་འགྲོ་ཡིན། ངས་ཁྱོད་རང་ཚོ་ལ་བི་ཌི་ཡོ་བསྟན་ཡོད་རྒྱུ་རེད། ཨ་ནི་ཁོ་རང་ཚོ་གིས་ཨེ་འདྲ་དཀའ་ལས་བརྒྱབ་ནས་བཟོས་ཤག་ཁོ་རང་ཚོ་སླེབས་ད་སླེབས་རེད་ཤག་ལས་ཀ་གི་རྗེས་ལ་སླེབས་ཤག་ད་དེ་རིང་གཟའ་ལྷག་པ་དེ་ང་རང་ཚོ་གི་ད་པར་མི་ཤན་མེད་སྐྱོ། ཆོག་མཆན་རག་མེད་རེད། ཨ་ནི་འོ་དེ་གི་ང་ཚོ་འགྲོ་གོ་རེད། ང་ཚོ་དེ་ནི་པེ་རིས་ཊ་ཝར་རྩ་ལ་བསྡད་ཡིན། ཨ་ནི་དེ་ནི་གལ་སྲིད་ཉེན་རྟོག་པ་གི་པིར་ན། ང་ཚོ་ཆུ་ཚོད་1་རྗེས་ལ་ཨ་ནི་ཕར་འགྲོ་ཡ་ཡིན་རི་པབ་ལིག་ལ། ཁྱོད་རང་ཚོ་ཚང་མར་སྟོན་གྱི་སྟོན་གྱི་བྱེད་གོ་ཨ་ནི་ད་ང་ཐོན་འགྲོ་གི་ཡོད། ཡ་ཡ། ཨ་ནི་ཚང་མ་ལོ། བོད་རྒྱལ་ལོ། ཨ་ནི་སུ་སུ་གི་ཌི་ཕེམ་བྱེད་དུ་གོང་ས་མཆོག་ལ་ར། ཚང་མ་གི་བྱིང་པ་འོག་ལ་བྱིང་ཚིག་ཡོང་། ཝ་ཡ་ཡ། ཨ་ནི་ཚེ་རིང་ཁ་ཤས་ད་འདུག་ཅེས་ལ་ཡ་མི་ར། སེམས་པ་ནེམ། མི་ལི་དུ་དེ་སྙིང་རྗེ། ཨོའི། ཐུགས་རྗེ་ཆེ། ཨ་ལེ། ཕའི་ནལ་ལི་དེ། ཨེ་འདྲ་ཡག་པོ་བཟོས་ཤག་ཨོ་ཚོ་དེ། སེ་ལོ་ཊེབ་དཀར་ཡོལ་ཡག་པོ་བཟོས་ཤག་ད་ངས་ནང་ལི་ར་སྟོན་གོ་ག་འདི། ད་ང་དེ་ན་སོན་སླེབས་ས་ཟེར་ར། ན་སོན་ནི་ང་དེ་ནི་ཤར་ཏུར་ཀུལ་འགྲོ་ར། ཤར་ཏུར་ཀུལ་ནས་ནི་ཌའི་རེག་ང་ཚོ་དེ་རེད། ད་ཊ་ཝར་གི་སི་ཊེ་ཤན་རེད་འགྲོ་ར། ད་དེ་ནི་འགྲོ་གོ་ལྟ་གོ་གོ། ད་དེ་སླེབས་ཚར་སོང་། ད་དེ་རིང་ང་རང་གཅིག་པུ་སླེབས་ར། ཆུ་ཚོད་1་2་སླེབས། ག་ཅི་ལབ་ན་ད་ལྟ་དེ་ངའི་འགན་འཁྱེར་དུས་ར། འགན་ཁོ་རང་ཚོ་དང་པོ་མ་སླེབས་ན་འཇོག་ཚུགས་རོགས་བྱེད་དོ། དང་པོ་སླེབས་པ་ས་དེ་ལ་ལངས་བསྡད་རེད། ང་ཚོ་དེ་བསྡད་དགོས་ན་དེ་བསྡད་དགོས་ན། ག་བ་བསྡད་དགོས་ན། ཐོར་ནས་བསྡད་དགོས་ན། ད་ག་འདྲས་བསྡད་དགོས་ན་དེ་བསྡད་རེད། མི་མང་པོ་ཡོད་རེད། དེ་ལ་ཕྱི་རྒྱལ་ཁབ་ཀྱི་མི། དེ་རང་གི་པེ་རིས་ཀྱི་མི་ཚང་མ་ཡོད་རེད། དེ་ཡོད་ཡོད་རེད། ད་ང་ད་ལྟ་དེ་ཟིན་ག་དེ་བསྡད་བསྡད་ཡིན་པ། ཁོ་ཚོར་སྒུག་བསྡད་ཡིན་པ། མི་སུ་སུ་སླེབས་ན། དེ་དཔེ་ཡག་པོ་བཟོས་ཤག་ཐུགས་རྗེ་ཆེ། དངོས་གནས་བ་དེ་ཧྥོན་སེ་ཐོག་ནས་བཟོས་ཤག་ད་ང་ཚོ་གོང་ས་མཆོག་ལ་ཌི་ཕེམ་མ་བྱེད་ར། ཨ་ནི་ཡང་དུ་གཅིག་འདུག་ར། གཅིག་འདི་ཀི་ལིབ་ཆུང་ཆུང་འདི་ལ་ལྟ་ནས་ཁྱོད་ཚོ་ཇཇ་མེན་མ་བྱེད། ཇཇ་མེན་མ་བྱེད་ལབ་ནས་བྲིས་ཤག་ར། ད་མོ་རང་དཀའ་ལས་བརྒྱབ་སྟེ། དེ་འདྲ་ཁས་ལེན་ཤག་ནམ་མཁའ་ལ་ཐུགས་རྗེ་གནང་། ད་སྙིང་རྗེ། ང་རང་ལུང་པ་གཅིག་པ། འཆམ་པོར་སྙིང་རྗེ། ཨ་ནི་དེ། ཁོ་གི་བསྐུར་གྱི་དེ་ད་དེ་ད་ཁ་པེ་རྒྱུ་རེད་ད། ད་བོ་ང་བོ་ཞུ་ལེ་ཤི་ཀེ། མ་རེད། ང་ལེན་པ་ཡང་ལེ་ཆ་ན་ཡང་འོང་མི་འདུག་རེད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 ། འདི་རོགས་པ་ཡི་ཁྲིད་ལེན་ཤག་ད་ང་ཚོ་གསུམ་རེད་ད་ལོ། ད་མི་ལེ་སི་ཊར་ཊི་བྱེད་ཀྱི་འདུག་ད་མི་མང་པོ་ཨོ་སི་ལེ་སོ། ད་ད་ཨོ་སི་ལེ་སོ། ད་དོན་དག་སྒུག་བསྡད་ཡོད། ད་ལྟ་ཆུ་ཚོད་2་པ་ཟིན་མེད་རེད། ཆུ་ཚོད་2་པ་ཟིན་མེད་ལ་ཆུ་ཚོད་ཕྱེད་ཀ་འདུག་ད་རིང་མི་དེ་ཚོ་ཆུ་ཚོད་ཕྱེད་ཀ་སྔོན་སླེབས་ཤག་ཐུགས་རྗེ་གནང་། ད་ད་ལྟ་སླེབས་སྐོར་ད་ཚང་མ། དེ་ཚང་མ་ཆོག་མཆན་མེད་སྐྱོར་ད་ལོ། ད་ལྟ་ངས་མ་སྟོན་ལེན་པ་ཅ་ལག་ཚང་མ་ནང་ལོགས་བསྡད་བཞག་ཡོད་རེད། བཀྲ་ཤིས་བདེ་ལེགས། ད་སླེབས་རེད། ཕ་གི་ནས་སླེབས་རེད་ཚང་མ། རེད་རེད་ད། ད་ཧ་མ་གོ་ངེས་མེད་རེད། ད་ང་ཚོ་མི་ཧང་སང་མང་པོ་སླེབས་ཤག་ར། ཐུགས་རྗེ་ཆེ་ར་ཚང་མ་ད། ད་ང་རང་གི་ད་ ཚང་མ་ཨེ་འདྲ་སླེབས་ཀྱི་རེད་བསམ་མ་སོང་། གང་དྲག་དྲག་སླེབས་ཤག་ར། ཨ་ནི་ཚང་མ་ཐུགས་རྗེ་ཆེ། ང་རང་ཚོ་ཚང་མ་ད་ལྟ་དུས་ཚོད་ལ་རྡོག་རྩ་གཅིག་སྒྲིལ་བྱེད་དུས་ཚོད་རེད། ང་ཚོ་པེ་རིས་ཀྱི་མི་ཚང་མ་སླེབས་རེད། ཕྱི་ལོགས་ནས་ཡིན་ན་རེད། པེ་རིས་ནང་ལོགས་ནས་ཚང་མ་སླེབས་རེད། དེ་འཛོམས་ས་ཡོད་ན་མེད་ན་རེད། ད་དེ་ལ་པེ་རིས་ལ་ཡོད་ན་མེད་ན། ད་ཕྱི་རྒྱལ་ཁབ་ག་བ་ག་ས་ནས་དེ་ལ་སླེབས་ཀྱི་ཡོད་རེད། ད་ཁོང་ཚོ་ཤོག་གུ་བཀྲམ་གྱི་འདུག་ར། ཨ་ནི་འགྲེལ་བཤད་རྒྱབ་ཚང་མ་བྱེད་ཀྱི་ཡོད་རེད། ཨ་ནི་ང་ཚོ་པེམ་ལེཊ་དེ་གི་མདུན་ལ་ཧྥོན་སེ་ཐོག་ནས་རྒྱབ་ལ་ཨིན་ཇི་ཐོག་ནས་བྲིས་ཡོད་རེད། ཧྥོན་སེ་ཤེས་མཁན་ཧྥོན་སེ། ཨིན་ཇི་ཤེས་མཁན་ཨིན་ཇི། ཁོ་རང་ཚོ་ད་མགོ་ཚོས་འགྲོ་གི་ར། ལབ་མི་དགོས་པ་བྱས་ནས་ར། ཨ་ནི་འགྲེལ་བཤད་རྒྱག་ཐུབ་མཁན་ད་ཁ་ནས་འགྲེལ་བཤད་རྒྱག་ཡ་ནི་འགྲེལ་བཤད་རྒྱག་དགོས་རེད། ད་ལྟ་ང་ཚོ་དང་བླངས་ཀྱི་ཡིན་དུས་པེམ་ལེཊ་ཞེ་དྲག་མང་པོ་འཁྱེར་མེད་ར། 200་འཁྱེར་ཡོད། ད་200་ཉུང་དྲགས་ཤག་ད་གམ། ད་རྗེས་མ་ནི་གང་ལས་མང་ང་གི་ཨེ་འདྲའི་ང་ཚོ་གི་ཚོགས་པ་ལ་ཨེ་འདྲའི་སླེབས་ཀྱི་རེད་བསམ་མ་སོང་ར། ཧང་སང་ཡ་མང་པོ་སླེབས་ཤག་ཐུགས་རྗེ་ཆེ། ཨ་ནི་ང་ཚོ་གི་ད་བསམ་རྒྱུ་ལས་མང་ང་བེད་ཁོ་ར་སླེབས་ཤག་ཕྲུ་གུ་ལོ་ཆུང་ཆུང་མང་པོ་ཁྲིད་ནས་སླེབས་ཤག་ཕ་མ་དེ་ཚོ་ད་དེ། ད་འགྲེལ་བཤད་རྒྱག་དགོས་རེད་ཁོང་ཚོ་གིས། Alors, le début, en plus, ce qui se passait, c'est que au début, je crois que c'est audience. ལ་མོ་འགྲེལ་བཤད་རྒྱག་དགོས་རེད། ཁོང་ཚོ་ལ་སྒྲུང་འདི་བཤད་དགོས་རེད་ད། ཚང་མ་རེ་རེ་གསུང་གོ། ཚང་མ་ཡི་འགྲེལ་བཤད་རྒྱག་དགོས། ད་ཁོ་དྲི་བ་དྲི་གི་འདུག་གོང་ས་མཆོག་སྐུ་པར་གཅིག་གོ་ལ་སྐོར་ལ། མི་ཧང་སང་ཡ་མང་པོ་སླེབས་ཤག་ཁོ་བི་ཌིའོ་བཟོས་ཏེ་བཤད་མི་འདུག་ས། ཁོང་ཚོ་རུ་ཆུང་ཆུང་བི་ཌིའོ་གྷ་ར་ཕི་གཅིག་གིས་ང་ཚོ་ག་ཅིག་བི་ཌིའོ་གཅིག་ཁྱེར་འགྲོ་གི་ར། ག་བ་ག་སར་བཀྲམ་གི་ར། 10་ལ་འགྲོ་ན་ཡིན། 10་དེ་གི་20། 20་དེ་གི་40། 50། 60་ཨེ་འདྲ་བྱས་ནས་ང་ཚོ་ཁྱབ་ཀྱི་ར། ཧ་གོ་ཡ་ཆེད་དུ་རྐང་སྟེང་ནས་དེ་ལངས་དགོས་ཡ་རྒྱུ་མཚན་དེ་རེད། ད་གཟའ་སྤེན་པ་ལ་ང་ཚོ་སྐད་འབོད་ཡོད་རེད། ཨ་ནི་འོ་དེ་ལ་ཡིན་གཅིག་མིན་གཅིག་འཛོམས་རོགས་གནང་། ད་ལྟ་དེ་ང་རང་ཚོ་གི་དང་བླངས་ཀྱི་དོན་འཁྱོལ་རེད། དེ་ཚང་མ་དང་བླངས་ཀྱི་སླེབས་རྒྱུ་རེད། ཨ་ནི། ད་ད་རིང་འདི་ང་ཚོ་ལས་འགུལ་འདི་སྤེལ་ལ་ཆོག་མཆན་དང་གལ་གང་ཅིག་མེད་དུས་ར། ཏིས་ད་ཞེད་སྣང་འགྲོ་ཏིས་ཁྱི་ནི་བསྡད་ཡོད་རེད་ཚང་མ་ར། བཊ་ད་ལྟ་ནི་ཉེན་རྟོག་པ་འགྲོ་སླེབས་ནི་འགྲོ་སོ་གལ་གང་ཅིག་ལབ་མ་སོ། ད་ད་ལྟ་ཧ་གོ་མ་སོང་ར། ད་སྟོན་གྱི་སྟོན་གྱི་བྱེད་དགོ་ཁྱེད་རང་ཚོ་ལ། མི་རེ་རེ་སུ་གོ་སྒྲུང་བཤད་འགྲེལ་བཤད་ཡག་པོ་བྱས་ནས་རྒྱག་འགོ་ཚུགས་དགོས་ར་ཡང་། ད་ད་ལྟ་མི་རེ་རེ་སུ་ཟིན་ནས་ཁ་ཤས་ཀྱིས་སྐད་ཆ་དྲི་བ་དྲི་གི་ད་དེ་ཚོ་ལ་འགྲེལ་བཤད་ཏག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 ་རྒྱག་དགོས་རེད། འདི་ནས་མི་སུ་སུ་ལེན་ད་ཁོ་རང་ཚོ་ཕྱི་རྒྱལ་ཁབ་ཀྱི་མི་ག་བ་ག་ས་སླེབས་དགོས་ར། ཉེན་རྟོག་ད་ག་ར་ཉེན་རྟོག་པ་ལ་དེ་པར་རྒྱབ་ར། མི་ཚང་མ་གིས་ཁོ་རང་ཚོ་གོང་ས་མཆོག་གི་མཚན་བཏོན་ནས་ར། ཨོ་འདི་ཚོ་ལུང་པ་ཡི་མི་རེད་དོ། ཨོ་དེ་གོང་ས་མཆོག་གི་མི་རེད་ཤག་ལབ་ནས་ཁོ་རང་ཚོ་པར་རྒྱབ་བྱེད་ཀྱི་འདུག་ར། འདི་ལུང་པ་ག་བ་ག་ས་ལ་ཁྱབ་འགྲོ་གི་ར། ཆུང་ཆུང་ཅིག་མ་སོང་ན། ད་འདི་ད་རིང་ཧང་སང་མི་སླེབས་ཤག་ར། ང་ད་ཡའི་དགའ་བོ་བྱུང་སོང་ངོ་ནི་གོ་ར། ཚང་མ་ཤ་སྲིན་ཡོད་ར། ཐུགས་རྗེ་ཆེ་ཚང་མ་ལོ་ལ། དོན་དོ་ལས་རེད་ཤག་མི་མང་པོ་ཅིག་སླེབས་ཀྱི་འདུག་ཨ་ནི་ང་ཚོ་གི་ད་ང་དང་ཀྲ་ཡན་པིར་ང་གཉིས་ཀྱི་རུབ་ནས་ད་འདི་སྐད་བཏང་རེད་མི་ཚང་མ་ར། འགོ་ཁྲིད་འདྲ་བོ་ད་ང་ར་བྱས་ནི་ར། ཨ་ནི་ང་ཚོ་གི་ཤུ་གུ་ད་ང་རང་གཉིས་ཀྱི་ཤུ་གུ་འདྲ་བོ་བཟོས་བྱས་ནི། ཨ་ནི་ཤུ་གུ་དེ་ཡི་ད་མོ་གི་སྙིང་རྗེ་གང་མང་མང་བཟོས་ཡིན་པའི་སྐད་ཆ་ར། ང་ཚོ་གི་ད་མི་ཞེ་དྲག་ལིག་མར་མི་10་དང་20་གི་ཊར་གེ་ཊི་ཡིན་ར་ང་ཚོ་བོད་པ། ཨ་ནི་ང་ཚོ་གི་ད་ཤུ་གུ་དེ་པེམ་ཕ་ལེ་ཊི་བཀྲམ་ཡ་བརྗོད་ར། མི་མང་ལ་ང་ཚོ་200་ཙམ་ཞིག་ཁྱི་མེད། མི་སྟོབས་ན་དེ་འདྲ་ལས་ར། 200་འདི་ད་ལམ་སང་རྫོགས་ར། འདི་ནི་སོ་སོ་གི་དང་བླངས་ཀྱི་བུ་མོ་གཉིས་གསུམ་ཆུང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 ་འདུག་ལོ་17 18་འདྲ་བོ་རེད་ཤག་ར། ཁོ་རང་ཚོ་སོ་སོ་སྦ་ཁུག་ནས་པེ་ཤ་བཏང་ནས་ད་ལྟ་ཕོ་ཊོ་ཀོ་པི་བྱེད་ག་འགྲོ་སོང་། འདི་ནི་ཕོ་གསར་ཅིག་འདུག་ཁོ་ཡིས་ཁོ་རང་ཚོ་ནི་ཞེ་དྲག་ད་བྱེད་ཐུབ་མེད། ང་རང་ཡིས་ཕོ་ཊོ་ཀོ་པི་བྱེད་ག་འགྲོ་གི་ལབ་ཟེར། ཨ་ནི་ཁོ་རང་ཚོ་ཕོ་ཊོ་ཀོ་པི་བྱེད་ག་འགྲོ་སོང་། ཨ་ནི་འདི་ཚོ་ཚང་མ་ལོ་ཐུགས་རྗེ་གནང་ར། རེ་རེ་གསུང་གོ་ད་ལྟོས་ལྟོས་ལ་ཧ་གོ་ཡ། བི་ཌི་ཡོ་ནང་ལ་མི་དེ་འཛུམ་མ་ར། སོ་པ་དེ་འདྲ་བྱེད་པ་ཙམ་གྱིས་ཁོ་རང་ཚོ་གི་ཞེ་པོ་བྱེད་ས་རེད། ཐུགས་རྗེ་ཆེ་གནང་། འདི་ནི་མི་མང་པོ་ཅིག་གིས་རོགས་པ་བྱེད་ཤག་ཨ་ནི་ཚང་མ་ལོ་ལ་ཐུགས་རྗེ་ཆེ་གནང་། ཨ་ནི་སླེབས་མཁན་ཚང་མ་ལོ་ལ་ཐུགས་རྗེ་ཆེ་གནང་། དེ་མི་མང་གྲས་ཧང་སང་མང་པོ་སླེབས་ཤག་ཨ་ནི་དཔེ་དགའ་བོ་བྱུང་སོང་། ཨ་ནི་བོད་བུ་མོ་ཅིག་གིས་ཨེ་འདྲ་ཊི་ཤར་བཟོས་ཤག་ཚང་མ་ལ་ར། ཁོ་རང་ཚོ་རོགས་པ་ཚང་མ་དང་འཆམ་པ་ཚང་མ་ལ། ང་ལ་ཅིག་བལྟས་སོང་། ཐུགས་རྗེ་ཆེ་གནང་། འདི་ད་ང་ཚོ་སྟོན་བསྡད་ཡོད་རེད་དེ་ལ་ར། ད་ཁོང་ཚོ་ཚང་མ་དེ་ལོ་ཆུང་ཆུང་ཁོང་ཚོ་རེད། ཁོང་ཚོ་ཚང་མ་ཡི་ཤུ་གུ་དེ་བཀྲམ་ནས་ཁྱེར་ནས་བཞག་སྙིང་རྗེ། ཁོ་རང་ཚོ་དཀའ་ལས་རྒྱག་ནས་ར། ད་ང་ཚོ་དེ་ལས་སུ་ད་དེ་ཤུ་གུ་ག་ཚོད་བཟོས་ཡིན། 300་ཚ་བཟོས་ཡིན་པས། ཨ་ལེ་ལགས་སོ་ལགས་སོ། ཡ་ཡ་ད་བཀྲམ་མ་ཁྱེད་ཚོ་སྐད་ཤེས་མཁན་དེ་ཚོ། ཚང་མ་འགྲེལ་བཤད་རྒྱག་དགོས་རེད། ད་ང་ཚོ་ཚང་མ་ས་ཆ་གཉིས་པར་འགྲོ་གི་རེད། ད་གཅིག་དེ་གཡུག་ཚར་ནས་ད་ས་ཆ་གཉིས་པར་ཐོན་འགྲོ་གི་རེད། ཐོན་འགྲོ་ཐོན་འགྲོ་གང་ཡང་མེད། མ་ཐོན་ས་ཡོད་ན་འགྲིག་གོ། ད་ང་ཚོ་ཚང་མ་ཀྱི་ས་ཆ་གཉིས་པ་དེ་ལ་འགྲོ་གི་རེད། ནང་མང་པོ་སླེབས་ཤག་ད། དེ་སྤུ་གུ་དག་པོ་དེ་ཚུར་སྐོར་རྒྱབ་སླེབས་ཤག་ཨ་པག་དང་། ང་ཚོ་ས་ཆ་གཉིས་པར་འགྲོ་གི་རེད། ད་ས་ཆ་གཉིས་པ་ལ། བཟོ་ཡ་མི་འདུག་དེ་མི་སྟོབས་ན་སླེབས་ད། ང་ཚོ་རི་པབ་ལིག་ལ་སླེབས་ཚར་སོང་། ད་ཚང་མ་རི་པབ་ལིག་ལ་སླེབས་ཚར་སོང་། ཕེབས་ཕེབས་ཕེབས། ད་ང་ཚོ་རི་པབ་ལིག་ལ་སླེབས་ཡོད་རེད། རི་པབ་ལིག་ལ་ད་ལྟ་ཊེན་གཉིས་ཀྱི་མི་དེ་འདྲའི་འདྲ་བོ་ཅིག་སླེབས་ཟེར་ར། ད་ད་ལྟ་ལྷག་མ་སླེབས་ཀྱི་ཡོད་རེད་མི་དེ་ཚོ་ར། ཚང་མ་གྲ་སྒྲིག་དཀར་གྱི་འདུག་ད་དེ་ལ་ལངས་ཡ་རེད་ང་ཚོ་ཚང་མ། ད་དེ་རི་པབ་ལིག་རེད། ང་ཚོ་ད་དེ་པེ་རིས་ལ་སྐད་འབོད་རྒྱག་ས་ཡོད་ན་མེད་ན། ད་དེ་ས་ཆ་དེ་གཅིག་ཆགས་ཀྱི་ཡོད་རེད། ཨ་ནི་ང་ཚོ་དེ་ལ་ད་ཞི་བདེ་ག་ལངས་བསྡད་རེད། ཨ་ནི་ང་ཚོ་ཕོ་ཊོ་ཨེག་ཤན་ལེགས་ར། ཕོ་ཊོ་ཨེག་ཤན་དེ་ཕྱིན་བསྡད་རེད། ཨ་ནི་ད་གལ་གང་ཅི་ཨེག་སི་ཊ་འགྲོ་སྐད་འབོད་འགྲོ་རྒྱབ་བྱས་མ་རེད། ད་ཉེན་རྟོག་པ་སླེབས་སོང་། ད་དྲི་བ་དྲིས་འདུག་ད་ཉེན་རྟོག་པ་སླེབས་ནས་སྐད་ཆ་དྲིས་ཟེར་ར། ཁོང་ཚོ་ལ་སྐད་འབོད་འགྲོ་ཡིན་ན་བསྡད་ཆོག་གི་མེད་ལབ་ཟེར་ར། ཨ་ནི་ང་ཚོ་སྐར་མ་50་བསྡད་ཡིན། ཨ་ནི་དེ་ནི་ང་ཚོ་ཞལ་འདེབས་སྐྱོར་འགྲོ་བཞག་ཡིན། ང་ཚོ་ཞལ་འདེབས་སྐྱོར་བ་སླེབས་ཡིན། ད་དེ་ནི་ང་ཚོ་གོང་ས་མཆོག་ལ་ཨེ་འདྲས་བྱུང་རེད་ལབ་ནས། ཨ་ནི་ང་ཚོ་དེ་འགྲེལ་བཤད་རྒྱག་ཤོག་གུ་དེ་སྤྲད་ཡིན་པ། ཨ་ནི་ཁོ་རང་འགོ་ཚུགས་ཚར་སོང་། ཨ་ནི་བསྡད་ཆོག་རེད་ས། སྐར་མ་10་བསྡད་ས། ད་དེ་རྗེས་ལ་ལྷག་མ་སྐར་མ་10་ལྷག་བསྡད་ཀྱི་འཆར་གཞི་རེད་ང་ཚོ་ཡང་། ཁོང་ཚོ་འགྲེལ་བཤད་རྒྱག་ཧོར་དང་ཁོང་ཚོ་ར་ཁོང་ཚོ་ལ་འགྲེལ་བཤད་རྒྱག་ཧོར་འགྲོ་རེད། ད་ག་ལ་ཡིན་དུ་ལྟའོ། ད་ཞེས་ཁོང་ཚོ་ལ་རག་གི་དེ་ལྟའོ། ཆོག་མཆན། ཆོག་མཆན་ཞུ་གོ་ར་ཁོང་ཚོ། ཞེ་དྲག་བསྡད་མེད། ང་ཚོ་ད་སྐད་འབོད་རྒྱག་མེད། འཁྲུག་པ་རྒྱག་མེད། ང་ཚོ་ནོར་མ་ལི་པིས་མར་ཆི་རེད། ད་པིས་ཕོ་ཊོ་ཨེག་ཤན་ར། ཨ་ནི་ཁོང་ཚོ་ཕྱིའི་ནེ་པ་ལི་རེད་ཤག་ར། སྙིང་རྗེ། འགྲེལ་བཤད་དཔེ་ཡག་པོ་བྱུང་། གོང་ས་མཆོག་གི་ཀི་ལིབ་དེ་ཧ་གོ་གི་ཡོད་ས། ང་ཚོ་ལྟ་ཡིན་ལབ་ས་ར། ཁོང་ཚོ་གི་འགྲེལ་བཤད་དཔེ་ཡག་པོ་གི། ང་ཚོ་མི་མང་དེ་མི་མང་ཚང་མ་འདི་རེད། མི་མང་ཧང་སང་ཡ་མང་པོ་སླེབས་ཤག་ད་ལྟ་ང་ཚོ་ལ་ཉེན་རྟོག་པ་གིས་སྐད་ཆ་བཤད་ནི་ར། ཆུ་ཚོད་4་དང་ཕྱེད་ཀ་བར་དུ་མ་ཞིག་བསྡད་ཆོག་གི་མེད་ལབ་ཟེར་ར། ཨ་ནི་ད་ལྟ་ང་ཚོ་ཞལ་འདོན་སྐྱོན་ནས་ལྷོད་ལྷོད་བྱས་ནས་པིས་སྒང་ལ་བསྡད་དུས། ཨ་ནི་ཁོང་ཚོ་ལ་གན་དཀའ་ངལ་མི་འདུག་ལབ་ཟེར། དགག་བྱ་མེད་ལབ་ཟེར་ར། བཊ་4་དང་ཕྱེད་ཀ་ལྷག་བསྡད་ཆོག་གི་མེད་ལབ་ཟེར། ཨ་ནི་དེ་ནི་ང་ཚོ་4་དང་ཕྱེད་ཀ་ལ་ཨ་ནི་དེ་ནི་ཚར་བ་དང་། ཨ་ནི་ང་ཚོ་དེ་ནི་ཕ་སི་ཊ་ལིན་གྷར་ལ་ཨ་ནི་ཁོ་རང་ཚོ་ཞལ་འདོན་འགྲོ་དང་ཨེ་འདྲས་འགྲོ་ཚུགས་ཤག་ར། ཨ་ནི་ཕ་གི་ལ་འགྲོ་ཡ་བྱས་ཡིན། ཨ་ནི་ད་ལྟ་4་དང་ཕྱེད་ཀ་བར་དུ་མ་ཞིག་མེད་ལབ་ཟེར། ཨ་ནི་དེ་ནི་ལྷག་ཚར་ཤག་ཨ་ནི་བསྡད་ཆོག་གི་མི་འདུག་ཨ་ནི་དགོངས་པ་ཡི་ཞུས་ཡིན། དང་པོ་སྐར་མ་10་ལབ་སོང་། དེ་རྗེས་ལ་4་དང་ཕྱེད་ཀ་ལབ་སོང་། ད་ཊོ་ཊལ་ང་ཚོ་ཆུ་ཚོད་ཕྱེད་ཀ་ལྷག་བསྡད་བསྡད་ར་ཡ་རེད་ཤག་ཨ་ནི་དེ་ལ་ཏིས་མི་མང་པོ་གཡས་གཡོན་ཡིན་འདུག་དེ་རི་པབ་ལིག་དེ་ཡིན། དེ་ཚང་མ་ལ་ཚོང་ཁང་དང་ཨེ་འདྲ་ཚང་མ་ཉེན་རྟོག་པ་མང་ང་ཡིན་འདུག་དོ་སྣང་མང་ང་སླེབས་ཀྱི་འདུག་ཨ་སོ་དགོངས་པ་ཞུ་དགོས་ཐུག་གི་འདུག་ར། ཕ་ཕྱོགས་དེ་ལ་ད་ཊ་ཝར་འགྲམ་ལ་ད་དགོངས་པ་ཞུ་དགོས་ཐུག་མ་སོང་། ལཱས་ལ་ང་ཚོ་སྐད་འབོད་ཞེ་ན་ཚོ་སྐད་ཞེ་ན་ཚོ་རྒྱག་འདུག་ཨ་ནི་གཞི་ནས་ཉེན་རྟོག་པ་སླེབས་འདུག་ང་ཚོ་འགྲོ་ཚར་རེད། ཨ་ནི་ཚར་ཚར་བ། སོ་ད་དེ་རིང་ག་ཅིག་དེ་རང་ལ་རྫོགས་ཡ་རེད་ཤག་ཨ་ནི་ངས་ཁྱེད་རང་ཚོ་ཉུང་ཉུང་ཅིག་སྟོན་གོ། སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེ་བ་མེད་པ་ཡང་། ད་སྤུ་གུ་ཆུང་ཆུང་དེ་འདྲས་ཅིག་གིས་ར་ཁོ་འགྲེལ་བཤད་ཨེ་འདྲས་ཡག་པོ་རྒྱག་དང་ཤག་ཁོ་ལ་ཤ་ཚ། ད་ང་ཚོ་བོད་པ་སྤུ་གུ་ཆུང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 ་ཚང་མ་ཧ་གོ་ཚར་ར། འགྲེལ་བཤད་རྒྱག་གི་འདུག་ཁོ་ལ། ཐུགས་རྗེ་ཆེ་གནང་། ད་ཚང་མ་ཚུར་ཚུར་རུག་རུག་ཕྱིན་པ། རུག་རུག་ཕྱིན་ནས་ཨ་ནི་ང་ཚོ་ད་སི་ཊར་དེ། ད་ང་ཚོ་ཉེན་རྟོག་པ་ཡི་སླེབས་སོང་། ད་དེ་ཊའི་མིང་ཏག་ཏག་ཟིན་ཚར་སོང་། དེ་ལྷག་བསྡད་ཆོག་མི་འདུག་ད་ང་ཚོ་ཉེན་རྟོག་པ་སླེབས་ཤག་རྒྱབ་ལ་ར། ད་ང་ཚོ་བོད་དགོངས་པ་ཞུ་གི་ར། ང་ཚོ་ཚར་རེད། ང་ཚོ་རྒྱབ་ལ་མཐོང་གི་འདུག་ཨ་ཉེན་རྟོག་པ། ད་དེ་ཚང་མ་བཀག་བཀག་ལེ་རེད། ག་ཅི་ལབ་ན་ང་ཚོ་དུས་ཚོད་ཟིན་ཚར་སོང་། ཨ་ནི་དུས་ཚོད་ཟིན་ཚར་སོང་ར། 4 དང་ཕྱེད་ཀ་བར་དུ་ལ་ར། 4 དང་ཕྱེད་ཀ་ཏག་ཏག་ཟིན་སོང་། ད་ཉེན་རྟོག་པ་ད་ཅི་རྐང་གསུམ་རེད། ད་ཧང་སང་མང་པོ་སླེབས་ཤག་ང་ཚོ་དེ་འགྲོ་ཡས་ཡིན། ཨ་ནི་དེ་རིང་གི་ཉིན་མོ་དེ་ག་རང་། ཨ་ནི་ནེག་སི་གཟའ་སྤེན་པ་ལ་གང་མང་མང་འཛོམས་རོགས་གནང་། ཕྱི་རོ་ཆུ་སྐོར་ང་ཚོ་ཆུ་དེ་ཚོ་སི་ཊེ་ལིང་གར་ལ་འགྲོ་ཡ་ར། ཨ་ནི་ཆུ་དེ་ཚོ་ཁྱེར་ཏེ་ཕྲུ་གུ་ཆུང་ཆུང་དེ་ཚོ་ད་སྙིང་རྗེ། སོ་སོ་ནང་ལ་ཁྱེར་མ་འགྲོ་ཨ། སི་ཊེ་ལིང་གར་ལ་ཁྱེར་ཤོག་ཨ། ཁྱེད་ཚོ་ལ་ཡིད་ཆེས་ཡོད་ད། བི་ཌི་ཡོ་རྒྱག་ཡིན་ད། སུ་སུ་ཁྱེར་འདུག་ཕ་གི་རང་ཅག་སྟོན་ཁ་ཤོག་མར། ཚང་མ་དེ། ད་ལོ་རོ་ད་སི་ཊེ་ལིང་གར་སླེབས་སོང་། ད་སི་ཊེ་ལིང་གར་ཨ་མ་ང་གོང་མ་རེད་ད་དེ། ང་ཚོ་དེ་ད་ལ་སི་ཊི་ཨེན་ཌིང་འདི་ང་ཚོ་དེ་ཞལ་འདེབས་སྐྱོན་དེ་རེད། སི་ཊེ་ལིང་གར་སྤང་ལ་ང་ཚང་མ་ཞལ་འདེབས་སྐྱོན་དེ་རེད། སྟོན་གོ་ར། ཚང་མ་ཞལ་འདེབས་སྐྱོན་དེ་རེད། ད་ལ་སི་ང་ཚོ་མཐའ་མ་དེ་དེ་རང་ལ་རྫོགས་པ་བྱས། ཨ་ནི་ཚང་མ་ལོ་ལ་ཐུགས་རྗེ་གནང་། ད་རིང་གི་ཏ་རིག་19་དེ་དེ་ག་རང་ལ་རྫོགས་པ་བྱས། ད་གཟའ་སྤེན་པ་ལ་གང་མང་མང་མི་འཛོམས་པའི་སྨོན་ལམ་ཡོད། གང་མང་མང་འཛོམས་རོགས་གྱིས་གཟའ་སྤེན་པ་དེ་ལ།